ཆོས་བརྒྱད། འགྲོ་བ་ལ་བསམ་སྟེ་མི་རྟག་པ་སྒོམ་པ། དམ་པའི་སྐྱེས་བུ་ལ་བསམ་སྟེ་མི་རྟག་པ་སྒོམ་པ། སྐྱེ་དགུའི་བདག་པོ་ལ་བསམ་སྟེ་མི་རྟག་པ་སྒོམ་པ་ཡན་ཆད་ཞུས་ཟིན་ནས། ད་དེ་རིང་གི་སྐབས་སུ་བབ་པ་ནི་དཔེ་དོན་སྣ་ཚོགས་ལ་བསམ་སྟེ་མི་རྟག་པ་སྒོམ་པ་རེད། ད་དཔེ་དོན་སྣ་ཚོགས་ལ་བསམ་སྟེ་མི་རྟག་པ་སྒོམ་པ་དེ་ལ་ཡང་། དེ་ནི་འགའ་ཞིག་ཡན་ཆད་གོང་དུ་ཞུས་ཟིན་པའི་དབང་དུ་བཏང་སྟེ། ད་དེ་རིང་གི་སྐབས་སུ་བབ་པ་རེད། དེ་རིང་གི་སྐབས་སུ་བབ་པ་ནི་གསུངས། དེ་རིང་གི་སྐབས་སུ་བབ་པ་ནི་གསུངས། དེས་ན་ཆད་མདོ་དང་། མཆེད་གྲོགས་དང་བཟའ་ཚང་ལ་སོགས་དེ་ནི་མ་རེད་བ། འདུས་པ་ཐམས་ཅད་ཀྱང་། འདུས་པ་ཐམས་ཅད་ཀྱང་མི་རྟག་པ། འོ་རེད། ད་ད་ལྟ་འདུས་པའི་ཐ་མ་དགྲར་ཟེར་ཡག་གི་ད་དེ་བསྟན་པའི་སྐབས་རེད། དེ་ནས་ད་འདུས་པ་ཐམས་ཅད་ཀྱང་མི་རྟག་པར་བྲལ་ཏེ། ཡུལ་ཁམས་ཀྱི་ཚོང་འདུས་ཆེན་པོའམ། ཆོས་ར་ཆེན་པོ་རེ་རེར་ཡུལ་ཐ་དད་པའི་མི་སྟོང་ཕྲག་གམ་ཁྲི་ཕྲག་མང་པོ་འདུས་ཀྱང་། དེ་དག་ཐམས་ཅད་ཀྱང་མཐར་རང་རང་སོ་སོའི་ཡུལ་དུ་བྱེད་པ་ཡིན་གསུངས་ཡ། ད་ཚུར་འདུས་ཟེར་གྱི་རེད། ཚུར་འདུས་ཟེར་རྒྱུ་དེ་འདྲ་ཡང་། ད་ཚེ་འདིའི་དབང་དུ་བཏང་ཡ་ན་དེ་སོ་སོའི་ཕ་མ་ཟེར་ཡ་འདྲ་དང་། དེ་ནི་གཉེན་ཉེ་འབྲེལ་ཟེར་ཡ་གི་ད་དེ་འདྲའི་གི་རིགས་ཐམས་ཅད་ད་ལྷན་ཅིག་ཏུ་ཚུར་འདུས་འདུག་ཡོད་རེད། ད་ལྷན་ཅིག་ཏུ་ཚུར་འདུས་འདུག་ཡོད་རེད་དེ། འདུས་པ་དེའི་མཐའ་མ་ལ་དེ་ནི་ངེས་པར་དུ་དེ་ནི་འབྲལ་བ་ཟེར་ཡ་དེ་འདྲ་ཡང་དེ་ནི་ཡོང་རྒྱུ་ཡོད་འདུག་ཡོད་རེད། འདུས་པ་དེ་ད་རྟག་པའི་རང་བཞིན་ཡིན་ན་ནི་དེ་ནི་འབྲལ་འགྲོ་རྒྱུ་ཅི་ཡོད་མ་རེད་བ། ད་དེ་འདྲའི་མ་ཡིན་པ་གི་འདུས་པའི་ཆོས་དེ་ཡང་མི་རྟག་པ་ཅན་གྱི་ཡིན་དུས། དེ་ནི་ད་ད་ལྟ་བཤད་པ་ནང་བཞིན་གྱི་ཕ་མ་འདྲ་དང་སྤུན་སྤུན་ཀྱག་འདྲ་བོ་འདྲ་དང་གྲོགས་དགའ་མཛའ་གི་རིགས་ཐམས་ཅད་ད་གནས་སྐབས་ལྷན་ཅིག་ཏུ་ཚུར་འདུས་འདུག་ཡོད་རེད། ལྷན་ཅིག་ཏུ་འཕྲད་འདུག་ཡོད་རེད། འཕྲད་བསྡད་ཡོད་ན་ཡང་ད་དུས་ཡུན་རིང་ཐུང་གི་རེད་མ་གཏོགས་པ་གི་ཐ་མ་འབྲལ་བའི་ཆོས་ཉིད་རེད་གསུངས་རེད། ག་རེ་རེད་ཟེར་ན་འདུས་པ་དེ་ལ་ཡང་ཁོ་རྟག་པ་ཡིན་གྱི་ཡོད་མ་རེད། འདུས་པ་ཟེར་གྱི་དེ་འདྲ་ཡང་དེ་ནི་མི་རྟག་པ་རེད་གསུངས་ཡ་རེད། དཔེར་ན། དེ་ནི་ཡུལ་ཁམས་ཀྱི་ཚོང་འདུས་ཆེན་པོའམ་ཟེར་ཡ་རེད། ད་ད་ལྟ་ཚོང་གི་ཚོང་འདུས་ཟེར་ན་འདྲ། ད་ཚོང་ར་ཆེན་པོ། ད་དེ་འདྲའི་གི་ནང་ལོགས་ལ། དེ་ནི་ཤོང་ད་ཁ་ནས་ད་མི་སྟོང་ཕྲག་མང་པོ་ཅན་གྱིས་ཚོང་རྒྱབ་ག་སླེབས་ཀྱི་ཡོད་རེད། ཤོང་ད་ཁ་ནས་མི་སྟོང་ཕྲག་མང་པོ་ཅན་གྱིས་ཚོང་རྒྱབ་ག་སླེབས་ཀྱི་ཡོད་རེད་དེ། ཚོང་རྒྱབ་པའི་ཕྱིར་ད་ལྷན་ཅིག་ཏུ་འདུས་ཀྱི་ཡོད་རེད་དེ། ཡང་ཚོང་དེ་རྒྱབ་ཚར་དུས་སོ་སོ་རང་རང་སོ་སོའི་གནས་སུ་ཕར་གྱེས་འགྲོ་གི་ཡོད་རེད་མ་གཏོགས་པ་གི་ལྷན་ཅིག་ཏུ་འདུས་འདུས་ཁ་ཅིག་ག་དུས་ཡོང་གི་ཡོད་མ་རེད། དེ་བཞིན་དུ་ད་བླ་མ་ཆེ་ཁག་གིས་ད་ཆོས་དེ་ཚོ་གསུང་འོང་དུས་ད་ཆོས་ར་དེའི་ནང་ལོགས་ལ་ཤོང་ད་ཁ་ནས་ཕེབས་པའི་སློབ་མ་ད་ཁྲི་ཕྲག་དང་འབུམ་ཕྲག་མང་པོ་ཅན་གྱིས་ཚོགས་སྡོད་ཀྱི་ཡོད་ན་ཡང་ད་ཆོས་ཐེངས་དེ་གྲོལ་འགྲོ་བའི་གནས་སྐབས་ན་ད་དེ་འདྲ་བའི་དེ་ནས་ཆོས་ཞུ་མཁན་གྱི་གང་ཟག་རྣམས་ཡང་རང་རང་སོ་སོའི་གནས་སུ་ཕར་གྱེས་འགྲོ་གི་ཡོད་རེད་བ། དེ་བྱས་འོང་དུས་དཔེ་དེ་ནང་བཞིན་པ་ཅན་གྱི་ཡིན་གསུངས་ཡ་རེད། ཁོ་འདུས་པ་ཅིག་ཡོད་ཕྱིན་ཆད་ཁོ་འབྲལ་རྒྱུ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་བྱས་ཏེ་ང་ཚོའི་ཚུར་གཉེན་ཉེ་འབྲེལ་གྱི་རིགས་དེ་ཚོ་ཐམས་ཅད་ལྷན་ཅིག་ཏུ་ཚུར་འཕྲད་འོང་དུས་ད་སེམས་ལ་དགའ་ཚོར་ཆེན་པོ་ཅན་གྱི་སྐྱེ་བསྡད་ཀྱི་ཡོད་རེད། དགའ་ཚོར་ཆེན་པོ་ཅན་གྱི་སྐྱེ་བསྡད་ཀྱི་ཡོད་རེད་དེ། དེ་འདྲ་བའི་འདུས་པའམ་འཕྲད་པ་དེ་ལ་བརྟེན་ནས་ཡང་འབྲལ་བ་ཅིག་སླེབས་འོང་གི་ཡོད་རེད། འབྲལ་བ་ཅིག་སླེབས་འོང་དུས་ལམ་སང་སེམས་ལ་ཡང་དེ་ནི་མི་དགའ་བ་ཆེན་པོ་ཅན་གྱི་སྡུག་བསྔལ་ཆེན་པོ་ཅན་གྱི་སྐྱེ་འོང་གི་ཡོད་རེད། དེ་བྱས་ཏེ་འཇིག་རྟེན་ཁོ་རང་གི་ཆོས་ཀྱི་ན་མཚན་ཉིད་འདྲ་པོ་དེ་རེད་འདུག་ག་རེད། དཔེར་ན་འདུས་པ་དེ་གིས་དེ་ནི་སེམས་ལ་དགའ་བ་སྐྱེ་ཚད་བཟོ་གི་ཡོད་རེད་དེ། ཡང་འདུས་པ་དེ་གི་རྐྱེན་བྱས་ནས་སེམས་ལ་མི་དགའ་བ་ཡང་སྐྱེ་ཚད་བཟོ་འགྲོ་གི་ཡོད་རེད། དེ་བྱས་ཏེ་ད་སྤུན་སྤུན་ཀྱག་ཟེར་ཡ་འདྲ་དང་གྲོགས་དགའ་མཛའ་ཟེར་ཡ་འདྲ་བོ་འདྲ། ད་ཐམས་ཅད་སོ་སོ་གི་ད་ཡིད་དུ་འོང་བའི་གཉེན་ཉེ་འབྲེལ་ཐམས་ཅད་ལྷན་ཅིག་ཏུ་འཚོགས་འོང་རྒྱུ་དེ་འདྲ་ལ་ཡང་ད་རྟག་པ་དང་བརྟན་པ་གི་བསམ་མནོ་འཁོར་འོང་རྒྱུ་ཅི་གང་ཡོད་མ་རེད་གསུངས་རྒྱུ་རེད། འདུས་པ་དེའི་མཐའ་ལ་དེ་འབྲལ་བ་ཅན་གྱིས་སླེབས་འོང་རྒྱུ་རེད། དེ་ཡིན་དུས་དང་པོ་འདུས་པའི་སྐབས་སུ་ཡང་ཕན་ཚུན་ཞེན་ཆགས་ཆེན་པོ་ཅན་གྱིས་མ་བྱུང་ན། ཐ་མ་འབྲལ་འགྲོ་བའི་གནས་སྐབས་ན་ཡང་དེ་ནི་སེམས་ལ་དཀའ་ངལ་ཟེར་ཡ་འདྲ་དང་མི་འདོད་པ་ཟེར་ཡ་འདྲ་པོ་དེ་ཡོང་གི་ཡོད་མ་རེད། དང་པོ་འདུས་འོང་པའི་གནས་སྐབས་ན་འདུས་པ་དེ་ལ་ཞེན་ཆགས་ཆེན་པོ་ཅིག་སྐྱེས་སོང་ན་ནི། དེ་ནི་ཐ་མ་འབྲལ་འགྲོ་བའི་གནས་སྐབས་ན་ཡང་དེ་ནི་སེམས་ལ་སྡུག་བསྔལ་ཆེན་པོའམ་མི་འདོད་པ་ཆེན་པོ་ཅན་ཅིག་ཡོང་འདུག་གི་ཡོད་རེད། དེ་བྱས་འོང་དུས་ད་འདུས་བྱས་ཀྱི་ཆོས་ཁོ་རང་གི་འགྲོ་སྟངས་དེ་འདྲ་རེད་གསུངས་ཡ་རེད། དེ་བྱས་ཏེ་ད་ལྟ་རང་རེ་བླ་སློབ་ཡིན་ན་ཡང་འདྲ། བླ་མ་དང་སློབ་མ་ཡིན་ན་འདྲ། དཔོན་པོ་དང་གཡོག་པོ་ཡིན་ན་འདྲ། ཡོན་བདག་དང་ད་ལྟ་མཆོད་གནས་ཡིན་ན་འདྲ། ཡོན་མཆོད་དང་དེ་ནས་གྲོགས་མཆེད་ཟེར་གྱི་རེད། ཕན་ཚུན་གྲོགས་པོ་དང་སྤུན་སྤུན་ཀྱག་འདྲ་དང་དེ་ནས་བཟའ་ཚང་འདྲ་པོ་ད་ཕན་ཚུན་ལྷན་ཅིག་ཏུ་ཚོགས་པའི་སྟབས་ཀྱི་སྒོ་ནས་ཡང་ཕན་ཚུན་བརྩེ་བས་འགྲོགས་པ་རྣམས་ཀྱང་མཐར་གཅིག་ཀྱང་མི་འབྲལ་བའི་ཐབས་ཡོད་མ་རེད་གསུངས་ཡ་རེད། ད་ལྟ་ནི་བླ་མ་སློབ་མ་ཡིན་ན་ཡང་ཐ་མ་འབྲལ་ཏེ་དགོས་དགོས་རེད། དཔོན་པོ་དང་གཡོག་པོ་ཡིན་ན་ཡང་འབྲལ་ཏེ་དགོས་དགོས་རེད། ཡོན་བདག་དང་མཆོད་གནས་ཡིན་ན་ཡང་འབྲལ་ཏེ་དགོས་དགོས་རེད། ཕན་ཚུན་གྲོགས་མཆེད་ཡིན་ན་ཡང་འབྲལ་ཏེ་དགོས་དགོས་རེད། སྤུན་སྤུན་ཀྱག་ཡིན་ན་ཡང་འབྲལ་དགོས་དགོས་རེད། བཟའ་ཚང་ཡིན་ན་ཡང་འབྲལ་ཏེ་དགོས་དགོས་རེད་གསུངས་ཡ་རེད། དེ་བྱེད་དུས་ད་ད་ལྟ་འཕྲད་པའི་གནས་སྐབས་ན་ཕན་ཚུན་བརྩེ་བས་ད་ལྷན་ཅིག་ཏུ་ཚོགས་ན་ཡང་འབྲལ་བའི་གནས་སྐབས་ན་དེ་ཡང་བློ་གིས་འབྲལ་མི་ཐུབ་པའི་གི་ཨ་ནི་སྡུག་བསྔལ་ཆེན་པོ་ཅན་གྱི་ཡང་ཚུར་སྐྱེ་འོང་གི་ཡོད་གསུངས་ཡ་རེད། དེ་ཡིན་དུས་མཐར་མི་འབྲལ་བའི་ཐབས་ཡོད་མ་རེད་གསུངས་འདུག། འཆི་བའམ་འཕྲལ་རྐྱེན་དྲག་པོ་གློ་བུར་དུ་བྱུང་ན། ད་ལྟ་རང་ཡང་མི་འབྲལ་བའི་ངེས་པ་མེད་ཟེར་གྱི་རེད། ད་དཔེར་ན་སྤུན་སྤུན་ཀྱག་ཟེར་ཡ་འདྲ་དང་ཕ་མ་ཟེར་ཡ་འདྲ་བོ་འདྲ་དང་། བཟའ་ཚང་ཟེར་ཡ་འདྲ་བོ་དེ་ཚོ་ཐམས་ཅད་ལྷན་ཅིག་ཏུ་འཚོགས། ཕན་ཚུན་བརྩེ་བས་ད་དགའ་བཞིན་སྤྲོ་བཞིན་ངང་ལ་གནས་སྡོད་པའི་སྐབས་དེ་ན་ལ་ཡང་འཆི་བདག་གློ་བུར་བ་དེ་འདྲ་ཅན་གྱི་བྱུང་ནས་དེ་ནི་མི་འབྲལ་རང་དབང་མེད་པ་ཅན་གྱི་བྱ་དགོས་མཁན་འདྲ་བོ་འདྲ་དང་། དེ་བཞིན་དུ་ཡང་རྐྱེན་ཆག་དྲག་པོ་འདྲ་ཅིག་གློ་བུར་དུ་བྱུང་ནས་དེ་ནི་ད་ལྟ་རང་ཡང་དེ་ནི་མི་འབྲལ་རང་དབང་མེད་མཁན་འབྲལ་དགོས་ངེས་པ་ཅན་ད་དེ་འདྲ་ཡང་ཡོང་འདུག་གི་རེད་གསུངས་ཡ་རེད། དེ་བྱས་ཡོང་དུས་ད་འདུས་པ་ཅིག་ཡོད་ཚར་ནས་བཟུང་སྟེ་དེ་ནི་ཁོ་འབྲལ་སྡོད་རྒྱུ་ཅན་ཅིག་ཡོད་སྡོད་གི་རེད། འབྲལ་བ་ཅན་ཅིག་ཡོད་སྡོད་གི་རེད་གསུངས་ཡ་རེད། དེས་ན་མཆེད་གྲོགས་དང་བཟའ་ཚང་ལ་སོགས་ད་ལྟ་ལྷན་ཅིག་ཏུ་འདུས་པ་འདི་རྣམས་ཀྱང་འཕྲལ་འཕྲལ་སོ་སོར་འབྲལ་བར་འགྱུར་བ་ཡིན་པས་གསུངས་ཡ་རེད། ད་སོ་སོའི་མཆེད་གྲོགས་ཡིན་ན་ཡང་འདྲ། བཟའ་ཚང་ཡིན་ན་ཡང་འདྲ། ཕ་མ་ཡིན་ན་ཡང་འདྲ། ད་ལྟ་ང་རང་ཚོ་ལས་ཀྱི་སྟོབས་ཟེར་ན་ཡང་འདྲ། ད་སྔོན་གྱི་རྒྱུ་རྐྱེན་གྱི་སྒོ་ནས་དེ་ནི་ལྷན་ཅིག་ཏུ་འདུས་བསྡད་ཡོད་རེད། འདུས་བསྡད་རྒྱུ་འདི་རྣམས་ཀྱང་དེ་ནི་འཕྲལ་འཕྲལ་སོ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 ་འབྲལ་འགྲོ་གི་རེད་གསུངས་ཡ་རེད། དཔེར་ན་འཆི་བ་མི་རྟག་པའི་རྒྱུ་མཚན་གྱི་སྒོ་ནས་འབྲལ་འགྲོ་མཁན་ཡང་ཡོད་དེ་རེད། གློ་བུར་དུ་རྐྱེན་ངན་པའི་སྒོ་ནས་ཕན་ཚུན་འབྲལ་དགོས་མཁན་ཡང་ཡོང་འདུག་གི་རེད། གང་ལྟར་ཡང་ད་འདུས་པ་ཅིག་ཡོད་ཕྱིན་ཆད་ཕན་ཚུན་འབྲལ་བ་ཟེར་ཡ་དེ་འདྲ་ཡང་ཆོས་ཉིད་ཀྱི་སྒོ་ནས་དེ་ནི་ཡོང་འདུག་གི་ཡོད་གསུངས་ཡ་རེད། འབྲལ་བར་འགྱུར་བ་ཡིན་པས། དེ་ཡིན་དུས་ད་ད་ལྟ་ལྷན་ཅིག་ཏུ་ཚོགས། དཔེར་ན་ཕན་ཚུན་བཟའ་ཚང་ཡིན་ན་ཡང་འདྲ། གྲོགས་དགའ་མཛའ་ཡིན་ན་ཡང་འདྲ། ད་ལྷན་ཅིག་ཏུ་ཚོགས་པའི་སྐབས་སུ་གཅིག་གིས་གཅིག་ལ་ཁྱོད་མ་བྱེད་ངས་མ་ལྟ་ཟེར་ནས་དེ་ནི་འཐབ་འཛིང་འདྲ་དང་ཁོང་ཁྲོ་འདྲ་པོ་འདྲ་དང་ཚིག་ངན་པ་བཤད་རེས་བཟོ་རྒྱུ་འདྲ་པོ་འདྲ་དེ་ཚོ་ཐམས་ཅད་སྤང་དགོས་ཀྱི་རེད་གསུངས་ཡ་རེད། ཁོང་ཁྲོ་དང་འཐབ་རྩོད། ད་ཁོང་ཁྲོ་སྐྱེ་རེས་བྱེད་ཡ་འདྲ་དང་ཕན་ཚུན་འཐབ་རྩོད་འདྲ་དང་དེ་ནི་ཚིག་སྡུག་ཅག་ལབ་རིན་དེ་ལ་ངན་ཤག་ཟེར་གྱི་རེད། ད་དེ་འདྲའི་གི་འཐབ་མོ་སོགས་མི་བྱ་བ་ཟེར་དེ་འདྲའི་མི་བྱེད་ནས་ད་ད་ལྟ་ལྷན་ཅིག་ཏུ་ཚོགས་བཞག་ཆོག་གི་བཟའ་ཚང་ཡིན་ན་འདྲ། ཕ་མ་ཡིན་ན་འདྲ། སྤུན་སྤུན་ཀྱག་ཡིན་ན་འདྲ། ད་ ད་འདུས་པའི་ཐ་མ་འབྲལ་བ་ཟེར་ཡ་ཅན་གྱི་ནི་ཡོང་ངེས་ཅན་རེད། དེ་རེད། དེ་ཡིན་དུས་ཡུན་རིང་ཐུང་ག་ཚོད་ཚོད་ཀྱི་འགྲོ་རྒྱུ་ཡོད་སུས་ཧ་གོ་ཐུབ་ཀྱི་རེད། དེ་བས་ད་ཉི་མ་གཅིག་ལྷན་ཅིག་ཏུ་འགྲོགས་ན་འདྲ། ཟླ་བ་གཅིག་ལྷན་ཅིག་ཏུ་འགྲོགས་ན་ཡང་འདྲ། ལོ་གཅིག་ལྷན་ཅིག་ཏུ་འགྲོགས་ན་ཡང་འདྲ། ཕན་ཚུན་གཅིག་གིས་གཅིག་ལ་ཁོང་ཁྲོ་ཟེར་ཡ་འདྲ་དང་འཐབ་རྩོད་ཟེར་ཡ་འདྲ་པོ་དེ་འདྲའི་མི་བྱ་བ། ཕན་ཚུན་བརྩེ་བའི་སྒོ་ནས་ད་ཡུན་རིང་ཐུང་ག་ཚོད་ཚོད་ཀྱི་ལྷན་ཅིག་ཏུ་ཚོགས་ལོང་ཡོད་ན་ཧ་གོ་གི་ཡོད་མ་རེད། དེ་བྱས་ཏེ་ད་ཚོགས་པའི་ཚེ་དེ་རང་ལ་ཕན་ཚུན་བརྩེ་བའི་སྒོ་ནས་ད་ལྷན་ཅིག་ཏུ་འགྲོགས་ཐུབ་པ་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། སོགས་མི་བྱེད་པ་ཡུན་རིང་འགྲོགས་པའི་ངེས་པ་མེད་པས། འཕྲལ་སྣང་ཡུད་ཙམ་པ་འདིར་བརྩེ་བས་འགྲོགས་ཤིང་གསུངས་ཡ་རེད། ད་གནས་སྐབས་འཕྲལ་སྣང་ཟེར་གློ་བུར་དུ་ད་ང་རང་ཚོ་གཅིག་འཕྲད་བསྡད་ཡོད་རེད། འཕྲད་བསྡད་རྒྱུ་འདི་ལ་ཕན་ཚུན་བརྩེ་བའི་སྒོ་ནས་འགྲོགས་ཤིང་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བས་ད་བྱམས་སྐྱོང་བྱམས་པའི་སྒོ་ནས་སྐྱོང་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། བྱམས་སྐྱོང་དགོས་སྙམ་དུ་བསམ་སྟེ་གསུངས་རེད། ད་དེ་ལྟར་ཡིན་པ་ཡང་ཕ་དམ་པས། བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་ལ། ངན་ཤག་འཐབ་མོ་མ་བྱེད་དིང་རི་བ་གསུངས་ནས། ད་དིང་རི་བ་ཚོ་ལ་དེ་ནས་བཀའ་སློབ་གནང་རྒྱུ་རེད། དེ་བྱས་ཏེ་བཟའ་ཚང་གི་རིགས་དེ་ད་ད་ལྟ་ལས་ཀྱི་སྟབས་ཀྱི་སྒོ་ནས་ལྷན་ཅིག་ཏུ་འཚོགས་བསྡད་ཡོད་ན་ཡང་རྒྱུན་རིང་པོ་ལྷན་ཅིག་ཏུ་འགྲོགས་པའི་ད་ངེས་པ་ཡོད་མ་རེད། ག་རེ་ཟེར་ན་ལྷན་ཅིག་ཏུ་འཚོགས་པའམ་འཕྲད་པ་ཁོ་རང་ཡང་མི་རྟག་པ་རེད་གསུངས་རྒྱུ་རེད། དེ་བྱེད་དུས་ད་བཟའ་ཚང་ཡིན་ན་ཡང་འདྲ། ཕན་ཚུན་གྲོགས་དགའ་མཛའ་ཡིན་ན་ཡང་འདྲ། ཁོ་མི་རྟག་པ། གློ་བུར་དུ་ཚོང་འདུས་ཆེན་པོ་ཟེར་ན་འདི་ཚོང་ར་ཆེན་པོ་གི་ད་མི་རྣམས་ལྷན་ཅིག་ཏུ་ཚོགས་པ་ནང་བཞིན་གྱི་ཆགས་འདུག་ཡོད་རེད་གསུངས་རེད། དེ་བྱས་ཏེ་ད་རྒྱུན་རིང་པོ་འགྲོགས་པ་ལ་ངེས་པ་གང་ཡང་མེད་དུས། ད་ལྟ་འགྲོགས་པའི་རིང་དེ་ལ། དེ་ནི་ཕན་ཚུན་གཅིག་གིས་གཅིག་ལ་ངན་ཤག་ཟེར་ཏེ་ཚིག་སྡུག་ཅག་བཤད་རེས་བཟོ་རྒྱུ་འདྲ་དང་། ཕན་ཚུན་ལག་འཐབ་རེས་བཟོ་རྒྱུ་འདྲ་དང་། ཁོང་ཁྲོ་ལངས་རེས་བཟོ་རྒྱུ་འདྲ་པོ། ད་དེ་འདྲའི་གང་ཡང་མ་བྱེད་པ་གི་དེ་འདྲའི་མི་བྱེད་པ་གི་ཕན་ཚུན་བརྩེ་བ་དང་བྱམས་པའི་སྒོ་ནས་དེ་ལྷན་ཅིག་ཏུ་འགྲོགས་ཐུབ་པ་གྱིས་གསུངས་པའི་དོན་དག་རེད། དེ་བྱས་འོང་དུས་ཡང་ད་ལྷན་ཅིག་ཏུ་འཚོགས་པའི་གནས་སྐབས་ལ་ཕན་ཚུན་བརྩེ་བའི་སེམས་བསྐྱེད། བྱམས་པའི་སྒོ་ནས་སྐྱོང་ཐུབ་པ་བྱེད་དགོས་ཀྱི་རེད། ཡང་ལྷན་ཅིག་ཏུ་འཚོགས་ཕན་ཚུན་བརྩེ་བའི་སེམས་དང་བྱམས་པའི་སྒོ་ནས་སྐྱོང་འོང་དུས། དེ་ནི་རང་དང་གཞན་གཉིས་ཀ་གི་སེམས་རྒྱུད་ལ་ད་འཕྲད་པའི་དགའ་བ་དེ་ཡོད་བསྡད་ཀྱི་རེད། ད་དེ་འཕྲད་པའི་དགའ་བ་དེ་སྐྱེ་འོང་དུས་དེ་འདྲ་བའི་འཕྲད་པའི་དགའ་བ་དེ་ལ་ཡང་དེ་ནི་ཞེན་པ་ཆེན་པོ་སྐྱེ་རྒྱུ་ཡོད་མ་རེད། དེ་འདྲ་བའི།